ལོ། ཚང་མ་ལ་སྔ་དྲོ་བདེ་ལེགས། ཡང་གོ་ནས་ཅིག་བཅར་ཆོག་ཅིག་ད་ད་རེས་ང་གཉིས་བཟའ་ཚང་གཉིས་ཕ་གི་སྐྱེ་དམན་ནང་ལ་འགྲོ་ཡ་ཡིན། སང་ཉིན་ཚེས་པ་15་ལ་ཕ་གི་ཡ་ཞུ་ཅིག་ཡོད། སྐལ་བཟང་པས་སྐུ་ཞབས་ཐུག་སོང་། ཡིན་གཅིག་མིན་གཅིག་ཕ་གི་ཡོང་དགོས་ཡོད། ཇེ་སུ་གྷ་ཊ་ཅམ་པ་ནས་ཡར་འགྲོ་དགོས་རེད། རོང་སེལ། དེ་ཡིན་དུས་ཙང་ད་ད་རེས་འདི་མ་ཐོན་འགྲོ་ཡ་ཡིན། ཚེས་པ་14་ལ། 15་ལ་ཕ་གི་འབྱོར་བ་བྱེད། འོ་འདུག་བྱས་ནས་གཟིགས་གཟིགས་གནང་རོགས་གནང་ཞུ་ཡིན་ཚང་མ་ལ། ད་མོའི་ནང་ག་འདྲ་འདུག་ད་ལྟ་མོ་ར་པཱ་ལགས་དེ་གྲོངས་ནས་བྱས་དེ་ནས་ཕ་གི་སྐུ་མཉེལ་ཞུ་མཁན་ཅིག་མ་རག་ཕ་གི། ད་ཁ་སང་ཕ་གི་ཅམ་པ་དེ་བ་ལ་གྲོང་པ་དེ་ཐབས་ཤེས་བྱས་ཕར་བྱས་ཚུར་བྱས་མི་ནི་ཡ་གཞིས་ཆགས་ནས་ཡ་ཅིག་སྐུ་ཞབས་ཅིག་ཡ་གདན་འདྲེན་ཞུས་ཤག་འོ་དེ་ཁ་སང་ང་ཚོ་ཕ་གི་ཅམ་པ་ལ་ཅིག་ཕྱིན་ད་འདི་ཐུག་སོང་། སྐུ་ཞབས་དེ་ཕ་གི་ལམ་ཁ་ལ་ལམ་ཁ་ཟེར་ནས་ཕ་གི་གྲོང་པ་ཅིག་ནང་ལ་ཐུག་སོང་། ཨ་ནི་དེ་རྗེས་ཕར་ཚུར་སྐད་ཆ་བཤད་དེ་ཨ་ནི་ད་ཡིན་གཅིག་མིན་གཅིག་ཚེས་པ་15་ལ་ཡ་ག་ཡོང་དགོས་ཡོད། འོ་དེ་འདྲ་བྱས་ཞུས་འདུག་ཨ་ནི་ད་རེས་འདི་ནས་ཡར་འགྲོ་ཡ་ཡིན་ད་ང་གཉིས་འདུག་བྱས། ཨ་ནི་ཡ་གི་སླེབས་སོང་ན་ཨ་ནི་ཏན་གྱི་ཏན་གྱི་ཅིག་བྱ་བ་ཅིག་ཞུ་ཡ་ཡིན་ཚང་མ་ལ། ལགས་སོ། འདུག་བྱས་ད་ང་གཉིས་འདུག་བྱས་འགྲོ་ཡ་རེད་ད། ད་ད་རེས་དེ་ཌལ་ཧོ་སི་ཚེས་པ་15་ལ་པར་རྒྱག་ཡ་བྱུང་མ་སོང་། ཡ་ད་ང་ཚོ་ཐོན་ཚར་ཡིན་དེ། དེ་ནི་མ་འགྲོ་དེ་ཡོད་དེ་མགོན་པོ་ལགས་ནང་ལ་འགྲོ་དུས་ག་ནི་ང་ཚོ་པར་རྒྱག་རག་མ་སོང་། དེ་བར་དུ་ཅ་ལག་དབོར་ཤུ་པར་རྗེས་རྗེས་ཤིག་མགོན་པོ་ལགས་ཀྱི་ཅ་ལག་འདི་མང་པོ་བསྐུར་སོང་དེ། ཐང་ག་དང་སྐུ་དང་འདི་མང་པོ་བསྐུར་སོང་དགོན་པ་ལ། ཞུ་ལས་ཀྱི་སླེབས་སོང་ན་ཏན་གྱི་ཏན་གྱི་ཆོས་གོ། ཕ་གི་སླེབས་ནས་དབོར་གྱི་རེད་བ་ནི་ངས་བསྟན་གོ། དེ་ཕ་གི་པར་རྒྱག་རག་མ་སོང་། བྲེལ་བ་འཚུབ་འཚུབ་བྱས། ད་འདི་མ་འགྲོ་དེ་ཡོད། ད་ཁོང་ཉིན་གུང་ཆུ་ཚོད་11 12ལ་ཕར་སླེབས་འགྲོ་གི་རེད། ཕར་ལམ་ཁ་སླེབས་ཀྱི་དེ་གི་ཏན་གྱི་ཏན་གྱི་ཆོས་གོ། ཡ་ད་དེ་ཌེམ་ལ་སླེབས། ཌེམ་ལམ་ཁ་དེ་སླེབས་སོང་། ད་སྒང་ནས་ཅམ་པ་ལ་འགྲོ་ས་རེད། དེ་ནས་མར་བར་འགྲོ་ན་ངའི་ནང་འགྲོ་ས་དེ་རང་ག་རེད། ཐག་ཉེ་ཡོད་དེ། ཤོར་ཀཊ་རེད། ཌེམ་དེ་ནས་ཕར་འགྲོ་ཡ་ཡིན་འདུག་སྒང་ནས་ཕར་འགྲོ་ན་ཅམ་པ་འགྲོ་རེད། ཡང་དེ་ཐག་རིང་ང་ཡོད། དེ་ལ། ཡ་ད་དེ་ནས་མར་འདི། སྒང་དེ་ནས་མར་ཞུ་འདུག་ད་ཞིང་པ་གནམ་གཤིས་ཡག་པོ་འདུག་དེ་ནས་གནམ་གཤིས་ཆར་པ་སིབ་སིབ་རྒྱག་གི་འདུག་ད་ད་རེས་དེ་ངས་ཌེམ་བསྟན་དགོས་དེ། ཌལ་ཧོ་སི་ཌེམ། ཅ་མེ་ར་ཌེམ་ཟེར་བ་དེ། ད་ལྟ་དེ་ཆུ་སྒང་ལ་པུ་ར་ཤིང་རེད་བྱས་དེ་ད་གད་སྙིགས། ད་ཌེམ་དེ་རེད་དེ། ཌལ་ཧོ་སི་ཌེམ། ད་ཕ་གི་ནས་ཕར་འགྲོ་རེད། ཕ་གིར་སླེབས་སོང་ཟམ་པ་ནས་ཡང་པར་རྒྱབ་བཅུག་མ་རེད་ཁོང་ཚོ་གིས། ཨོ་འདུག་ཕྱིར་ད་ད། ད་དེ་ནས་མར་འགྲོ་བར་ད། ད་ད་དེ་མོ་ཊ་དེ་བཀག་བཞག་ཡིན་པ། ཡ་ད་དེ། ང་ཚོ་ནང་ལ་འགྲོ་ས་དེ་ནས་སླེབས་སོང་དེ། ཡ་དེ་ལ་སྣུམ་བླུགས་ཡིན་པ། སྣུམ་བླུགས་ནས་སླེབས་ཡིན་པ་བྱས་ཏེ་ཟམ་པ་དོ། ཟམ་པ་དེ་ནས་ཡང་བྱས་ཏེ་སྒང་དེ་པུ་ཁི་ལ་གི་པུ་ཁི་ལིང་། ས་དེ་མིང་ལ་པུ་ཁི་རེད། དེ་སྒང་ལིང་རེད། དེ་ནས་མར་ཁ་ཐུག་མར་འགྲོ་ཡ་རེད་ཅིག་ད། འདི་ཟམ་པ་སྒང་འགྲོ་གི་རེད། འདི་ཆུ་འདི་མ། ཌེམ་ཆུ་ལོས་ན་འདི་མ་ལེན་གི་རེད། ཀོ་ཊི་ཡིན་གྱི་ལ་ཀོ་ཊི། དེ་ནས་ཕར་དེ་ཅམ་པ་ནི་ལམ་ཁ་ཕ་གི་རེད། ལམ་ཁ་གསུམ་ཡོད་ད་དེ། དེ་ནས་ཡང་ང་ཚོ་ཡར་ཡོང་གི་འདུག་ དེ་ཕར་ཕྱོགས་ནས་ཚུར་ཡོང་ན་བྱམས་པ་ནས་ཚུར་ཡོང་དགོས་རེད། ད་དེ་ནས་མར་འགྲོ་ན་དེ་ང་ཚོ་ཇི་སོར་ཀར་འགྲོ། ང་ར་ནང་ལམ་ཁ་འགྲོ་ས་མི་མ་རེད་དེ། ཡ་ད་དེ་ཇ་བཏུང་ས་ཅིག་སླེབས་བསྡད་ཡོད་ང་ཚོ་དེ། ཟ་ཁང་རྫིག་པོ་དེ། ད་དེ་ཡ་གི་གྲོང་གསེབ་ཕྲུ་གུ་ལ་རྔན་པ་སྤྲད་ཉོས་བསྡད་ཡོད་རེད་དེ། ད་དེ་བ་དེ་ཆ་ཞིག་ང་། ཡ་ད་དེ་མོ་ཊ་པུ་ར་དེ་ཀ་དེ་ཆོས་ཅིག་གོ་རེད་ཧ་ཏི་ནས་དེ་ཡ་མ་འགྲུབ་ཚར། དེ་ཤིང་ཏོག་ཚོ་གཉིས་དང་དེ་འདྲ་མི་འདྲ་པུ་ར་དེ་ད་གོ། ཡ་ད་དེ་ནི་ཡ་ཛི་རོ་མོར་ལབ་ཀྱི་རེད། ད་དེ་ནི་ཡར་འགྲོ་བར་ད་ང་ཚོ་བ་ནི་འགྲོ་ན་ཡར་འགྲོ་རེད། དེ་ནི་ཡ་དེ། ན་མ་སྟེ། ठीक ठाक हूँ। ओ, शामू कहाँ है? पापा यहाँ होंगे, बात करनी है। हाँ, हाँ, पापा को बोलो कि फोन करो, मैं वो जीरो मोड़ से ऊपर चढ़ के आ रही हूँ। ओके, मैं पापा को बोल देंगी। हाँ, बोलो, हाँ, अभी बोलो, ठीक है? चले गए ना आप जीरो से ऊपर? हाँ, हाँ, जीरो से ऊपर चढ़ गई। ठीक है, मैं बोल देता हूँ, ठीक है? ठीक है, ठीक है, ठीक है। ཡ་ད་དེ་ནི་ཡ་དེ་འགྲོ་ཡ་ད་འགྲོ་ཁ་ཅིག་དེ་ལམ་ཁ་ད་དེ་ལམ་ཁ་འདི་ཆེན་པོ་ཡོད་མ་རེད། ད་ཞང་ཁ་ཆེན་པོ་ཡོད་མ་རེད། ཞང་ལམ་ཁ་ཆུང་ཆུང་བྱས། ཨ་ནི་ག་ལ་འོར་ད་བྲག་འགྲོ་གི་ཡོད་རེད། གང་ནི་མ་དེ་བ་ནི་མ་དེ་པུ་ར་གཡང་ཁ་རེད། མ་ད་ན་ནི་གཡང་ཁ་རེད་པུ་ར། འོ་དེ་ནི་ཡ་དེ་ལམ་ཁ་དེ་ད་ཅ་ཀ་ཅོ་གི་ཡ་སྐོར་ཅེ་མ་སྐོར་ཅེ་ད་ག་རེ་ཡག་པོ་བཏང་མ་ཤེས་ན་ཅ་སུམ་སྐོར་ད། ཡ་ད་དེ་ང་ཚོ་ཡ་འགྲོ་དེ་ནང་ལ་འགྲོ་དེ་ཡོད་ད། ཇི་སོར་གར་སླེབས་སོང་ན་ནི་ག་རི་ཤལ་ཕ་ཁོམ་པ་ཅན་འགྲོ་དགོས་རེད། ཡ་ད་སླེབས་སོང་དེ། ཇི་སོར་གར་ལ་ན་ད་དེ་ནི་ཡ་རེད། ད་ནི་ཡ་འགོ་བཙུགས་དགོས་རེད་ད། ཡི་བ་ཆེ་ར་མ། ཕ་སི་ག་རོ་སླེབས་ས་ན་ནི་མ་བ་ལ་ཕབ་ནི་དེ་འགྲོ། ག་རི་ཤར་ས་འབྱོར་བ་དེ་ལ་དེ་ཤ་ཁོམ་པ་ཅན་འགྲོ་ཡ་རེད། ཨ་ནི་ཕ་གི་ནི་ཚོ་ཁོང་ཚོ་ཅ་ལག་འགྲོ། དེ་སི་ཁེ་ཡ་ར་འོ་དེ་ལེན་ག་བཏང་ཤ་སྤུ་ཁ་ཤས་ཅིག་ཕ་གི་སླེབས་སོང་དེ་གི་དེ་གི་ཆུ་བོ་རང་སོང་། ངས་ང་མ་ངས་མ་ང་སློབ་གྲྭ་འགྲོ་ས་ཡི་སྒང་དེ་རེད། དེ་སྒང་ལ་སྒང་ལ་ཙང་འགྲོ་སློབ་གྲྭ་སྒང་ལ་རེད། ད་ནི་ང་ཤི་ད་བེད་ཁོ་རང་མ་དྲག་ཆགས་དེ་ཤི་ད་ངས་མ་ད་དྲག་གི་ཁོར་མི་ཚོ། དེ་ནི་ཡ་ཀན་ཚ་དེ་ནི་ཡ་ཙང་ནི་སྒང་ལ་ཡོད་རེད་སློབ་གྲྭ། ཡ་ད་དེ་ལམ་ཁ་འདིར་ད་ཀུན་གྱི་སུམ་ཀ་ཆ། ད་དེ་ནི་མ་འགྲོ་ར་ད་བ་ལ་ཀ་ཆ་རེད། ལམ་ཁ་ཁོ་ར་ཀུན་གྱི་སུམ་ག་ལེ་ག་ལེ་སབ་སབ་མ་བྱུང་ན་ཤེས་ཤེས་ང་ནི། ཤོག་ཤོག་གཏོང་གོ་འདུག་སུ་སུ། ང་ཤོག་གཏོང་གོ་འདུག་ཤོག་ག་འདུག་ད་ཨེ་འདྲ་ཀུན་གྱི་སུམ་ཀ་ཆ་རོ་འདུག་པ། ཨ་མ། ཞེ་ན་ལམ་ཁ་ཨེ་འདྲ་ཞེ་ན་སོ། འདི་ད། ཡ་རང་སྟ་ལམ་ཁ་ཞེ་ན། ཁ་ཆ་རོ་རེད་ཁ་ཆ་རོ། ལམ་ཁ་ཁོ་ར་ཨེ་འདྲ་ཞེ་ན་གི་མ་འགྲོ་གོ་རེད། ཨ་དེ་མ་ག་རོ་མ་འགྲོ་རེད་ད་མ་ག་ད། ཁ་ཆ་རོ་ཁ་ཆ་རོ། ཡ་མ་གི་དེ་སུ་རན་ཏེང་གོ་ད་ལམ་ཁ་འདི་རང་འགྲོ་གོ་ད་ཤི་ན་སུ། མ་སི་དེ་སུ་རན་ཏེང་གོ་ཨ་ཀ་རི་ཀ་ས་ད། ཨེ་ཤི་ན། འུ་ཙི། ད་ལམ་ཁ་དེ་འདྲ་ཤི་ན་སོ་ད་ད་འདི་ལས་མ་སི་ད་ས་ད་གི། ཀ་ལས་ལ་མ་དེ་འདྲ་ཐུར། ཤི་ན་སོ་ཨེ་ཨེ་ཨེ་དེ། ཐུག་ས། ག་རི་ཝན་ཐུག་གི་འདུག་ཨེ་འདི་ལམ་ཁ་ཤི་ན་སོ་འུ་ནུ་ཁུ་ར། ལམ་ཁ་པུ་ར་ཀ་ཆ་རེད་ཤི་ན་ཚ་ཚ། ཐུར་ད་རེད། ད་ག་ལེ་ཚ་ཤི་འདུག་ཁང་པ་ལེ་འགྲོ་ད་ལེ་འགྲོ། ཨ་མ་མ་མ། ཤི་ན། དེ་ག་རེ་འདུག་ད་ཀིའུ་དེ། ལམ་ཁ། རང་སི་ཡོད་ནི་དང་། ལམ་ཁ་ཤི་ན་ས་ལ་ཀུ་ཅི་སུ། ཨ་མ་ཚ་ནི། ཨེ་འདྲ་དང་གི་ད་སྙིང་རྗེ། ཤི་ན་ས་ལམ་ཁ་འདྲ་ཤི་ན་ས་ད་ཁོ་ར་སྟངས་ཤེས་ནི་ཡག་པོ་ད་ངན་པ་བེར། ཕ་ཇོ་ཚ་ཞིག་དེ་ཁང་པ་ཆུང་ཆུང་ཞིག་ལས་ད། ལས་ད་མ་རེད་ཨ་ད་མ་སི་འགྲོ་ཡོད་སོང་སི། ལམ་ཁ་ཨེ་འདྲ་ཁ་ཏར་ནག་ལམ་ཁ་ཤི་ན་ཚ་དེ། ངས་ཏེས་ཁྲག་ལས་སང་ལམ་ཁ་ཏེས་ཁྲག་དེ་ལ། ད་འདི་མ་སྟེ་ལ་ཡང་ཤི་ན་ཚོ་རེད་ད། ཧ་རོ། ད་ལས་འགྲོ་ཡོད་ཟེར་མ་སྟེ་ཤིང་ཏོག་ལས་ས་མ་གི། ད་ལས་འགྲོ་ཡོད་ཟེར། ཡ་ད་ལས་འགྲོ་འདུག་ཨ་འདི་ལམ་ཁ་ཤི་ན་ཤི་ཤི། འདི་ལམ་ཁ་ག་རེ་བཟོས་ཡིན། དེ་ནི་མ་ཁོ་རེད། འོ་ཙི། ང་ཚོ་ད་ལ་འོ་ཟེར་མགོན་པོ་ལགས། ཐང་ཀ་དང་དེ་སྐུ་དང་མང་པོ་ཞིག་བསྐུར་ཟིན་ནས་ཚོ། ད་མི་ནི་ཡ་དེ་ཁོ་ཚོ་ལེན་ག་ཤོག་ཟེར་ལ་ཡིན་པ། ཨ་ནི་དེ་ད་ཅ་ལག་དེ་འདྲ་ཁྱེར་ཡོད་ར། ད་དེ་ནི་མ་འདུག་ཅིང་ཁྱེར་འགྲོ་ར་ད་ཁོ་ཚོ། ད་དེ་ནི་མ་གོམ་པ་རྒྱག་འགྲོ། ད་གོམ་པ་རྒྱག་འགྲོ་ཡ་ད་དེ་ནི་མ། ལོག་ཅིག་ཟ་ལོག་ཡ། ད་མོ་ཊ་དེ་ལོག་ཅིག་བྱས་ཡིན། ད་དེ་ནི་མ་འགྲོ་བར་དེ། ལམ་ཁ་འདུག་ཅིང་འགྲོ་ཡ་ད། कर दिया, कर दिया। ཨ་བོ་ད། ཕར་སྐོར་རྒྱབ་ཚུར་སྐོར་རྒྱབ་ཅིང་འགྲོ་ཡ། अभी वोट दिए तुम लोगों ने? दे दिया ना, तो उसको बोलो ना, अब रास्ता बनाओ अच्छा। वोट तो दे दिया, तुम्हारा वाला नहीं बना, कोई दूसरा बन गया। ད་སྙིང་རྗེ་ཁོ་ཚོས་བོཊ་བླུགས་ས་དེ་ཐོབ་མ་སོང་ས། གཞན་པ་ཐུག་སོང་ས། ཐོབ་ཡ་མེད་གཞན་པ་ཐོབ་སོང་ས། ད་ལམ་ཁ་དེ་ཟུག་ཡོད་ན་མེད་ན་ཧ་གོ་མེད་ས། འདི་འདྲ་ད། ཨོ་ད་སྤུ་གུ་གཉིས་མིན་མ་འགྲོ་ས་ཞིག་པས། དེ་གས་དེ་བས་འགྲོ་འགྲོ་གཉིས་གོམས་ཚར་འདུག་བུ་ལ་ཕེབས་འགྲོ་འདུག་ད་ང་ཚོ་ནི་འདི་འདྲ་ད། ལམ་ཁ་བལྟས་ད། ཨ་བ་ལོ་འདི་འདྲ་ལམ་ཁ། སྙིང་རྗེ། ཁོང་ཚོས་སྙིང་རྗེ་མདང་དགོང་སླེབས་རེད་ལབ་གོ་འདུག་ང་ཚོ། ད་གྲོང་གསེབ་སྤུ་གུ་འདི་འདྲ་ད། པུ་ར་ཁྱེར་ནས་དེ་ཅ་ལག་པུ་ར། ད་ད་རེས་མགོན་པོ་ལགས་ཀྱི་ཅ་ལག་ཞུ་བསྐུར་ས་ཕན་ཚོ་ཐང་ཀ་དང་སྐུ་དང་། མཆོད་པའི་ཡོ་བྱད་མང་པོ་ཞུ་བསྐུར་ས། ད་མ་གི་དགོན་པ་ནང་གཅིག་བསྒྲིགས་ཏེ་ངས་པར་རྒྱབ་ཅིག་བསྟན་གོ། ཤིང་དངོས་གནས་བྱས་ན་མགོན་པོ་ལགས་འགྲོ་ཡ་རེད་ད་རེས་མཉམ་དུ་ལ། ང་ཚོ་མཉམ་དུ་ཁ་སང་སྐད་ཆ་བྱུང་རེད། སྙིང་རྗེ་མགོན་པོ་ལགས་ད། ཁ་སང་ཕ་གིའི་ལྕམ་པ་ལགས་གཅིག་གྲོངས་སོང་། ཀུ་ས་ལ་མོ་གི་ཁྱོ་ག་ཞིག་གྲོངས་རེད་བ། འོ་དེ་ཡིན་དུས་ཙང་ད་སང་ཉིན་ཀུ་ས་ལ་མོ་ཁྱོ་ག་དེ་བདུན་ཚན་གཉིས་པ་ཡིན་ན་གཅིག་རེད་ཤག་དེ་མགོན་པོ་ལགས་ཡོང་རོགས་བྱེད་ལབ་འདུག་བ། འོ་དེ་བྱས་ཙང་ནི་དང་པོ་དེ་སྐུ་ཞབས་མཉམ་དུ་སྐད་ཆ་བྱུང་ཡིན་པ། མགོན་པོ་ལགས་ནི་སང་ཉིན་ཕ་གིའི་བདུན་ཚན་རྐྱང་སྒུག་འདུག་ཨ་ནི་ཡོང་ལོང་མི་འདུག་འོ་འདུག་ཅེས་སྐད་ཆ་བྱས། ཨ་ནི་སྐུ་ཞབས་ལགས་ཀྱིས་ད་གལ་ཡོད་མ་རེད་ས། མགོན་པོ་ལགས་ཉི་མ་གཅིག་ལྷོད་ལྷོད་ས་ལ་ཉི་མ་གསུམ་བཞི་དེ་བསྡད་བཅུག་ཨ་ནི་ཚུར་ཡོང་སྐད་བཏང་གི་ཡིན་ས། ཨ་ནི་ད་རེས་མགོན་པོ་ལགས་ཀྱི་ཅ་ལག་ག་རེ་བསྐུར་སོང་དེ་གའི་བོ་ར་ཚུར་ཁྱེར་ཡོང་རོགས་བྱེད་ས། ཨོ་ཡ་ལ་ཡིན་ད་ཅ་ལག་བོ་ར་དེ་ཁྱེར་འགྲོ་དེ་ཡོད་ང་ཚོ་ནི། ད་དགོན་པ་སླེབས་སོང་ང་ཚོ། ད་ད་རེས་དེ་སྐུ་ཞབས་ཀྱིས་ཚོགས་བཏང་ཤག་ཁོ་ར་ཚོ་དེ། ད་སློབ་གྲྭའི་སྤུ་གུ་དང་དེ་མི་མང་དང་། བདག་ཏུ་རེད་ཤག་ད་ཚང་མ། དེ། ད་མོས་ཀྱི་ཉི་མ་སློབ་གྲྭ་གཅིག་པ་བོ་ར་དེ་ཐུག་རེད་ས་ད་རེས་པིང་ཀུ་གི། སློབ་གྲྭ་གཅིག་པ་བོ་ར་དེ་ཐུག་ཡ་ཤག་ཀོ་ལེཇ་བོ་ར། ད་དེ་ཅིག་སྲིད་ད་ཨ་བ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 ། བ་བ་རེ། ད་དཀོན་མཆོག་གསུམ་དགོན་པ་ག་ཡིན་དེང་སུ་ཆེ་བ་ཡིན་དེ། དགོན་པ་དེ་སྒེར་གཅིག་བཟོས་ཤིག་ད་སྒེར་དེ་འདྲ་གཅིག་བཟོས་ཤིག་དེ་ད། ད་དགོན་པའི་སྒེར་དེ་འདྲ་བཟོས་ཤིག་དེ་ད་ད། དཀོན་མཆོག་གསུམ་ད་སྲིད་ད་ད། ཝ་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 ཝ། ཕོན་ཊ་སི་ཊིག་དེ་ད་སློབ་གྲྭ་གཅིག་པ། ཨ་མ་སི་ཀུལ་གི་བ་ཅ་ཚང་མ་དེ་དེ་བའི་སི་དེ། དཀོན་མཆོག་གསུམ་ལ་ཁ་ས་རེད་ད། བ་བ་རེ། ཝ་ཝ་ཝ་ཝ། ཝ་ཝ་ཝ་ཝ། ཝ་ཝ། ཨོར་ཇི་ན་མ་སྟེ། ཨ་མ་ད་དེ་དགོན་པ་ཅིག་སི། བཀྲ་ཤིས་བདེ་ལེགས། ད་དགོན་པ་གང་ཡིན་དེང་སུ་ཞིག་སོགས་ཁྲམ་གྱི་རོ་ཁོ་ར་སི་དེ། ད་ཉི་མ་པཱ་ལགས་དེ་ས་ཞིག་བསྟན་གོ་ད་ཉིག་འདི་གཅིག་རེད་དེ་ཁང་པ་དེ། ཇུ་ལེ་ཇུ་ལེ་ཇུ་ལེ་བཀྲ་ཤིས་བདེ་ལེགས། ད་དེ་ཁོ་ཚོ་ཐབ་ཚང་དེ་དེ་རེད་ཤག་ཉི་མ་དེ་ཆུ་ཤོར་དེ་གོ་རོན་སུ་ཞིག་གོ་རོན། ཨོ་ཝ། ཇུ་ལེ་ཇུ་ལེ་ཇུ་ལེ་བཀྲ་ཤིས་བདེ་ལེགས། ད་དེ་ཁོ་ཚོ་ཐབ་ཚང་དེ་དེ་རེད་ཤག་ཉི་མ་དེ་ཆུ་ཆོག་དེ་གྲོང་གསེབ་ལ་དེ། ད་བདེ་བོ་བདེ་རྐྱང་། དགའ་བོ་བྱུང་ད་ཁྱོད་ཚོ་སླེབས་ནི་ར། ད་ད་རིང་མ་ཡོང་རང་གི། ཅིག་ད་ད་འདི་རེད་སུ་ཡོད་རེད་ར། ཨ་མ་ལོ་དེ་ད་གློག་སྤར་ད། གློག་ཞིག་སྤར་ན། ཨ་མ་ད་སྙེ་མ་དཔེ་ནག་པོ་ནག་རྐྱང་རེད། དེ་ནག་པོ་ནག་རྐྱང་རེད། ཚོན་བཏང་རེད་བ། ད་དཔེ་ཚོན་བཏང་ནས་ཁོང་ཅག་སེ་དཔེ་མ་སྲིད་ཡག་པོ་བཟོས་ཤག་འདི་དགའ་མེད་ས། འདི་ཚོན་བཏང་ཤག་ཚོན་བཏང་ཤག་ཚོན་ཅན་བཏང་། སྙེ་མ་མོ་རང་པཱ་ལགས་དེ་བཞུགས་དགོས་རེད། དེ་བཞུགས་ས་དེ་རེད་ད། དཀོན་མཆོག་གསུམ། ཨ་པཱ་ལགས་ད་ལྟ་དཔེ་ཆ་ཁོ་རང་རྒན་ལགས་ཀྱི། ད་ལྟའི་དཔེ་ཆ་མང་པོ་ཞིག་སྐྱེལ་བྱས་ཏེ་དེབ་ཁོ་རང་། དཀོན་མཆོག་གསུམ། དེ། འོ་དེ་པུ་ར་སྐུ། འདི་སྐུ་ཡིན་ས། ཨ་ནི་འདི་ནང་ལ་ག་རེ་ཡོད་རེད། ཡིག་ཆ་ཚང་མ་ངས་འདི་ནང་བླུགས་ཡོད་དེ། ལགས་སྒམ་ནང་བླུགས་ནས་སྒོམ་རྒྱབ་ཤ་ཡོད། ལགས་ལགས་ལགས་ལགས། འདི་ཡོད་མ། འདི་མཆོད་མེ་ཡིན་ས་རོ། འདི་མཆོད་མེ་ནང་ལ་སྣུམ་བླུགས་རོ། སྣུམ་གང་འདི་གང་ལ་འདི་བཙུགས་བྱས་ན་དཔེ་ཡག་པོ་འབར་གྱི་འདུག་དཔེ་བཀའ་ཆེན་པོ། ཧང་སང་ཡག་པོ། དཔེ་བཀའ་ཆེན་པོ། མཆོད་མེ་ནང་མ་ཏི་ང་རི་སྔོན་ད། རེད་རེད་རེད། མར་སྣུམ་གང་། ཁོ་གི་བཏང་རེད་དེ། འོ་དེ་ཁོ་རང་མགོ་པོ་བསྐུར་ཟེར། ཅ་ལག་ཁོ་རང་འདི་བསྐུར། ཁོ་ལ་མཆོད་པ་ཡག་པོ་མང་པོ་ཞུ་བ་རེད་མགོན་པོ་ལ། ཞུ་མཆོད་པ་ཡག་པོ་ཞུ་ཆོག་རེད། སྤྲིན་མང་པོ་བཏང་ཡོད་རེད། ད་ཡིན་ན་ང་ཚོ་དགོན་པ་དེ་ཕྱུག་པོ་ཆགས་ཚར་ཞིག་ད། མགོན་པོ་ཕྱུག་པོ་ཆགས། ད་མགོན་པོ་ཕྱུག་པོ་ཆགས་ཚར་ཞིག་མགོན་པོ་ལགས་ལ་ག་རེ་ཞུ་ཡ་ཡོད་རྒན་ལགས། མགོན་པོ་ལགས་ལ། སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་དགོན་པ་འདི་ནང་ལ་ད་དངོས་གནས་ཀྱི་སྤྱིར་བཏང་འདྲ་བ་ཅིག་ཡིན་ན་དཔེ་མི་སྲིད་དེ་འདྲ་མང་པོ་དགོས་རེད་བ། ད་ཁ་སང་ང་ངོ་མ་ཐོན་དུས་དེ་ཀ་སྐད་ཅིག་མི་འདུག་བ། ད་འདི་ཚོ་ཚང་མ་སླེབས་ན་དགོན་པ་ལ་བེད་སྤྱོད་ཡོད་རེད། ཕན་ཐོགས་གི་རེད། ད་ལྟ་མི་རབས་ཙམ་ཙམ་མ་རེད། རྒྱུན་དུ་དེ་ཐུབ་གི་རེད་བ། རེད་རེད། དཔེར་ན་འདི་ལུང་པ་འདི་ནི་དགོན་པ་འདི་གཅིག་པུ་རེད་ད། རེད་རེད། དེ་འདྲ་ཡིན་དུས་དེ་དཔེ་གལ་ཆེན་པོ་རེད། རྩ་ཆེན་པོ་རེད། ཁྱེད་རང་གི་ཅ་ལག་དེ་ཚོ་ཚང་མ་ཧ་ལས་པ་ཡག་པོ་འདུག་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མགོན་པོ་ལགས་བཀའ་དྲིན་ཆེ། ལགས་སོ། ཉི་མ་གཅིག་ལ་ང་ལྷོད་ལྷོད་ཡིན་པའི་ཉིན་མགོན་པོ་གདན་འདྲེན་ཞུ། ད་ང་གཉིས་ཉི་མ་ཁ་ཤས་ལྷོད་ལྷོད་ཅིག་བསྡད་ཡིན་ད། ཡ་ཡ། དེ་ད་ཁོང་ཚོ་གི་ནི་མ་པ། ད་ཁོང་ཚོ་གི། ང་ལ་སྤུན་ཟླ་མང་པོ་རག་སོང་ད། སྙིང་ཁུང་རིང་བོ་ཕྱིན་པ་ཨ་མ་དེ་ཐུག་ག་ལས་ཏེ། ད་འདི་འདྲ་རེད་དེ། ད་ནམ་སང་ངུ་རེད་ཁོང་ཚོ་དེ། པཱ་ལགས་གྲོངས་རོགས། ཁོང་ཚོ་ནམ་སང་ངུ་རེད། བཀྲ་ཤིས་བདེ་ལེགས་ལགས། ཡར་ཕེབས་ཤོག་དེ་ད། दाल मखनी। ये है दाल मखनी। हाँ। ཕ་གི་ལ་ཁ་ནང་གཅིག་བཙོས་ཤིག་ཕ་གི་ཁྲོ་བ། དཀོན་མཆོག་གསུམ་ཕ་གི་འབྲས་བཟོས་ཡོད་ཟེར། ད་དཱལ་གོ་ལ་མར་གོ་དེ་འདྲ་བླུགས་སོང་། ཨ་ནི་མ་གི་དེ་ཞོ་ཡིན་ཟེར་ཕལ་ཆེར། ད་དེ་དགོན་པ་པུ་ར་ཚོན་བཏང་ནས་ཁོང་ཚོ་གི་དེ་དཔེ་ཡག་པོ་བཟོས་ཤག་དགོན་པ། དེ་ད་དེ་ཞིང་ཁ་དེ་པུ་ར་ཁོང་ཚོའི་པད་མ་མོ་རེད་ད་དེ། ཆ་ཚང་པད་མ་མོ་ཁོང་ཚོ་རེད་དེ། དེ་མ་ཞིང་ཁ་པུ་ར། དེ་ཞིང་ཁ་པུ་ར་པད་མ་མོ་རེད་དེ། སྟར་ཀ་སྡོང་པོ་དེ་འདུག་དེ་སྟར་ཀ་སྡོང་པོ་རེད། སྟར་ཀ་ཡག་པོ་ཞིག་སྐྱེས་རེད། ད་ང་ཚོ་བསྡད་ས་ད་ལྟ་མ་གི་ཁང་པ་དམར་པོ་ཟེར་མ་གི་འགྲོ་ཡ་རེད། ང་ཚོ་མ་གི་ཤ་མོ་ཟེར་བ་རེད་མིག་སྤུ་གུ་དེ་མིང་ལ་ཤ་མོ། ད་ཁོའི་ནང་ཉལ་ཡ་རེད་མ་གི་བ་ལ། ཅག་སུམ་ཨིན་དར་སིང་གི་བུ་གཅིག་དེ། ཨོ། དེ། དཔེ་པུ་ར་དང་། ད་དེ། པིང་ཀུལ་ཐུགས་མཉེས་ཁང་དེ་ཞིག་ད་དེ་ཚང་མ། པིང་ཀུལ་ལ་པིང་ཀུལ་ཟེར། ཁོང་ཚོ་ཉལ་ཁྲི་ཁ་ལ་ཁྱོན་ཐིག་མི་འདུག་ཉལ་ཁྲི་ཁ་དེ་ལ་ར་མེད་ཟེར་འདུག་ཁོང་ཚོ། འདྲ་རེད། ད་མགོན་པོ་ལགས་ཀྱི་ཅ་ལག་དེ་གཅིག་གཟིགས་ད་དེ། རྦ་རླབས། དེ་རྦ་རླབས་ཆེན་པོ་ད་གམ་བཙུགས་ཤག་རེད། ཨོ་དེ་ད་དེ་འདྲ་རྦ་རླབས་འདྲ་ཡོད་དེ་རེད་གསུངས་ད་དེ། ད་ནི་ཀ་བ་བས་མ་ཟད། ཐུགས་རྗེ་ཆེ་ལ། ད་ཡིན་ན་ཚང་མ་བཏང་བཞག་འདུག་ད་དགོན་པ་དེ་ཕྱུག་པོ་བཟོ་བཞག་འདུག་ཨོ་དེ་ད། མགོན་པོ་ལགས་བཀའ་དྲིན་ཆེ། དེ་ག་རེ་བྱ། དེ་ག་རེ། ད་ག་རེ་ཡིན་དེ། མ་ཤེས་ན་ཁོ་ཁ་པར་བཏང་དགོས་ར། དེ་རེད་ད། བཟང་དྲུག་རེད། ཧ་གོ་མ་སོང་། ཁོ་ལ་སྐད་ཆ་དྲིས་མ་གཏོགས་མི་ཤེས། བཟང་དྲུག་ཡིན་ནས་སོ་གཅིག་རེད་ཤག་ཧ་ལི་དང་གཅིག་པ། པི་ལེ་ཊི་དང་། འདི་བཀྲ་ཤིས་རྟགས་བརྒྱད་ཡིན་ས་རེད། ད་གང་ཞིག་ག་རེ་ཡིན་ན། मुंडों के बाद है और एक मुंडा है। अच्छा, अच्छा। དེ་འདྲའི་མང་པོ་ཟེར་ཡོད་ཀྱི་རེད་མ་སྲིད་ད། མགོན་པོ་ལ་ཅ་ལག་ཁང་དེ་མཆོད་པ་ཡག་ཅིག་ག་རེ་བྱེད། ཨོ། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད། मैंने बोला, तू मुंडो तो नहीं है? बोलता, हाँ, मैं मुंडो हूँ। བཀྲ་ཤིས་རྟགས་བརྒྱད། དེ་ཡང་བཀྲ་ཤིས་རྫས་བརྒྱད་རྫས་བརྒྱད་དེ། 882། དེ། ཐང་ཀ་བཟོ་ཡག་དེ་ཚང་མ་བཏང་ཤག་ཨ་ལས་དེ། ཨོ་ཧོ། སྐུ་ག་རེ་འདུག་སྐུ་དེ་འདྲ་མང་པོ་ལ་མ་ཤི། སྐུ་ག་རེ་ག་རེ་རེད་ཤག་རྒྱལ་མཚན་མི་ལ། དེ། རྗེ་བཙུན་མི་ལ་ཡོད་ས། རྗེ་བཙུན་མི་ལ་གཅིག་བྱས། ཡེ་དེ་སྒྲོལ་མ། སྤྱན་རས་གཟིགས། སྤྱན་རས་གཟིགས་རེད་པས། ཨ་མ་སྤྱན་རས་གཟིགས་བྱས། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ། ཨོ་ཡ། ཨོ་རྣམ་རྒྱལ་མ། རྣམ་རྒྱལ་མ། རྣམ་རྒྱལ་མ། बहुत कोशिश किया, मिल नहीं रहा हमको। सबको बोला हमने। རྒྱལ་མཚན་དང་གཅིག་པ་ཁུར་ཤ་དེ། འདི་ག་རེ། ཐུར་མ། ཨ་ལེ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 ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། བཀྲ་ཤིས་བདེ་ལེགས། ཨོཾ་མ་ཎི་པདྨེ་ཧཱུྃ། ཁོང་གི་དེ་ནི་འདོན་གི་རེད་ད། उसका मैंने उसका पति का वो कल पूजा है, दूसरा धुंजी है। अच्छा। कल, हाँ, संडे को। फिर कहाँ आएंगे? वो अपना घर पे पूजा करना है ना, उसका पति गुजर गया ना। कब गुजर गया? अब 2 हफ्ता हुआ ना, कल 2 हफ्ते में पूजा है। अभी गुजर गया? हाँ। अच्छा। 2 हफ्ता हो गया ना, कल संडे को पूजा होता है ना। तब तो अभी नहीं आया, बता ཨ་ཏི་དོ། ལྷ་ཁང་ནང་བཞག་ལྷ་ཁང་ནང་ལྷ་ཁང་ནང་སྐྱེ་བ། ཐང་ཀ་དཔེ་ཆེན་པོ་མང་པོ་དེ་ནས་འདུག་ཐང་ཀ་དེ་ཚོ་ལྷ་ཁང་ནང་གཅིག་བཤམས་དང་ནི་ངས་པར་ཞིག་བརྒྱབ། གཅིག་བཤམས་ནི། ཨ་རེད་དེ་ནི། ཡ་ད་དེ། གུ་རུ་རིན་པོ་ཆེ་སྐུ་དེ་དེ། དགོན་པ་ལ་སྐོར་ར་རྒྱབ་འགྲོ་ཡ་ཡིན་ས། ཚང་མ་ལ་ཡ་སྐོར་ར་རྒྱབ་འོང་ཡིན་ས། ད་སྐུ་ཞབས་སུ་ད། དུང་། བུ་ཞིག་ལགས་སོ། བཛྲ་གུ་རུ་སྐྱོར་གྱི་འདུག་ཁོང་ཚོ་བཛྲ་གུ་རུ། ད་རེས་ཞིབ་ལས་ཤིག་དེ་དཀོན་མཆོག་གསུམ། ལག་སྤྲོད་སྤུ་གུ་དང་བས། ཁོ་རང་གྲོང་གསེབ་སྤོ་རོ་དེ་ལས་ཤིག་ད་རེས། ད་ཁོ་ཚོ་དཔེ་དགའ་བོ་ཞེ་པོ་བྱུང་ཤག་དེ་སྐུ་ཞབས་ལས་རོ། དཔེ་དགའ་བོ་བྱུང་ཤག་ཁོ་ཚོ། एक साइड दो। मेरे को एक साइड दो। ད་གིན་དགོན་པ་དེ་ཡག་པོ་ཞིག་པར་རྒྱག་ཡ་རག་མ་སོང་། ད་ད་ལྟ་དེ་ཁོ་རང་སྤོ་ར་ཕྱི་ལོགས་སྐོར་རྒྱབ་ཏུ་འདུག་ཨ་ནི་ངས་དེ་ཡག་པོ་ཞིག་རྒྱག་འོ། འདི། འདི་འབུམ་པོ་ཏི། སྐུ་ཞབས་ཕི་ནས་སུ་ཁྱི་ལས་རེད་ས། སྐྲ་གང་། འདི་འདྲ་སི་ཤི་དེ། ད་དགོན་པ་དཔེ་མ་སྲིད་ཡག་པོ་བཟོས་ཤག་སྔོན་མ་དཔེ་ནག་པོ་ནག་རྐྱང་རེད་སྙིང་རྗེ། ཨ་ནི་དེ་མ་ཎི་ལ་སྐོར་ཞོར་དེ་རྙིང་པ་ཆེ། དེ་སྐུ་ཞབས་དེ་འཕྲིན་བཅོལ་བཏང་ས་འདི་རེད། ད་ད་རེས་ཁོང་རང་ཚོ་པུ་ར་ཚོགས་བཀྲམ་སོང་སྐུ་ཞབས་ཀྱི་དེ་པུ་ར་ཚོགས། དེ་མཆོད་མེ་ཕུལ་སོང་ཞུ་བྱས་དེ་མཆོད་མེ། དེ་ཉིན་ལྟར་ཟིན་མཆོད་མེ་ཕུལ་དེ་བྱས་དེ། མཆོད་མེ་ཕུལ་སོང་། ཡག་པོ་ཞུ་སོང་ཞེས་དེ། ད་དགོན་པ་ནང་ལ་ཞུ་མེ། རང་གཞན་དོན་གཉིས་རྫོགས་པ་མཐར་ཕྱིན་ནས། ཆོས་རྔ་སྒྲོག་པས་འཇིག་རྟེན་མཛེས་པར་ཤོག། धन्यवाद। धन्यवाद। और ये ग्रुप फोटो करके ऐसे करके मैं तो पार की जाऊंगा, ऐसे करके सीधा ऐसे करके ऐसे। ཡ་ད་དེ་གུ་རུབ་ཕོ་ཊོ་ཡིན་སོང་ཚང་མ་ལ་དེ་གུ་རུབ་ཕོ་ཊོ། ये देखो। གུ་རུབ་ཕོ་ཊོ་ཡིན་སོང་ཚང་མ་ལ་དེ། པད་མ་མོ་དེ་ངོ་ཤེས་པ་ཚང་མ་དེ་དང་ཐུག་དེ། པད་མ་མོ་ཀོ་ལེ་ཇི་གཅིག་པ། ཨོ་སོ་རི་སོ་རི། ये देखो। པད་མ་མོ་སློབ་གྲྭ་གཅིག་པ། ཉི་མ་འཛིན་གྲྭ་གསུམ་པ་ཞོགས་པ་དང་མཉམ་དུ་འགྲོ་ཁོང་ཚོ་དེ་ག་པར། དམ། ཤ་བ། ད་ཁོ་སབ་ཇི་གི་སབ་ཇི། བན་གོ་བི། ཁོ་སབ་ཇི་བཏང་ཡ་རེད་ཤག་ཟེར། ད་ཞོ་ལེ་ཞོ་ཞོ་ལེ་ཞོ་བཏང་ཡ་རེད་ཟེར། དའི། རཱཇ་མ་རེད་ཤག་དཱལ། སབ་ཇི་དང་དཱལ། ད་དགོན་པ་ལ་དེ་འདྲ་དྲག་དྲག་ཡོང་། དེ་གུ་རུ་རིན་པོ་ཆེ་ཡོད་ར། དེ་ནང་གཟུངས་འཇུག་དེ་ཚོ་ཚང་མ་མི་འདུག་བ། ཚང་མ་བཞག་ཡོད། དེ་ལ་གཟུངས་འཇུག་བཞག་ཡོད། དེའི་ནང་ལོགས་ལ་བཀའ་འགྱུར་ཡོད་ར། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཚར་གཉིས་ཡོད། གཅིག་དེ་བོད་ནས་པར་འོང་རྒྱུ་རེད། སྣར་ཐང་བཀའ་འགྱུར། བསྟན་འགྱུར་ཚར་གཅིག་ཡོད་རེད། བསྟན་འགྱུར་ཟེར་ཡ་དེ་ར། དེ་ནི་འདི་ནང་དཀོན་མཆོག་བརྩེགས་པ་ཡོད་རེད། དེ་རྫོགས་པ་ཆེན་པོ་གི་རྒྱུད་ཆ་ཚང་ཡོད་རེད་ལོ། ཨོ་དེ་འདྲའི་ཨོ་ཡ་འདི་ནང་ལ་དེ། འདི་ལ་དེབ་ཅིག་འདུག་ཨ། དེ་དམར་ཤོག་རྩ་ལ་དེབ་ཡོད་རེད། དེ་རྫོགས་པ་ཆེན་པོ་གི་རྒྱུད་རེད་ཆ་ཚང་། ཨོ་དེ་འདྲ་ཡོད་རེད། ཁྱོད་རང་ཤག་ཚིག་ད། སངས་རྒྱས་ཀྱི་གསུང་ཆ་ཚང་དེ་ཚར་གཉིས་ཡོད་རེད། ཁ་བཏགས་ག་ཕུལ་ཡོད་རེད། ཁ་བཏགས་དེ་ལ་ཕུལ་ནས་དེ་དང་ཕུལ་ནས་འགྲིག་ར། རེད་ཨ། ཕྱག་འཚལ་ཕྱག། ཁོང་ཚོས་མེ་བཏང་ས། རྡོ་གི་དེ་ཤིང་མེ་སྐོར་བཏང་། དཀོན་མཆོག་གསུམ། དེ་པ་པ་ཏྲ་རེད་ཁོ། ཁོ་ཚོས་ཐབ་ཚང་འདུག་བཟོས་ཤར་ཏེ་སྔོན་མ་དེ་པཱ་ལགས་བ་ཕྱུགས་བཏགས་ས་རེད་དེ། ད་ཁོ་ཚོས་དེ་སྤོ་ར་ཕར་ཏོག་ཞིང་ཁ་བཟོས་ཏེ་སྤོ་ར། ད་ཆུ་24་གྷན་ཊ་རེད་ད་དེ། ཆུ་ལ་སེམས་ཁྲལ་བྱས་མེད་རེད་ད། རྒན་ལགས་དཀྱིལ་འཁོར་བཟོས། རྒན་ལགས་ཀྱི་དཀྱིལ་འཁོར་བཟོས་ཡིན་ཟེར་ཏེ། སྤོ་ར་རྒན་ལགས་ཀྱིས་བཟོས། སྙིང་ཐིག་གི་རྩ་གསུམ། སྙིང་ཐིག་གི་རྩ་གསུམ་གཅིག་དེ་ནས་བཙུན་མར་མ་མགོན་གཅིག་དེ་རྐང་སྟོད་རེད། ཨ་ལས་ལགས་སོ། ག་ཡིན་ཡག་པོ་བཟོས་ཤག་རེད་དེ། མཆོད་མེ་འདི་དག་ནག་པོ་ཅིག་མེད་དོ་རྒན་ལགས། དེ་ལྐོག་མ་ཤེས་ན་ལོག་ག་རྒན་ལགས་ཀྱིས་ད་ལྟ་དེ་སྤོ་ར་འདི་ཕྱི་དོ་ནག་པོ་ཆགས་འདུག་ལམ་སང་། ད་ངས་འདི་ནང་ཞིག་ར་མཆོད་མེ་སྤར་སྐབས་ཅིག་མཆོད་མེ་འདི་ནང་པར་ཡ་མ་རེད་རྒན་ལགས། ཕྱི་ལོགས་འདི་བཟོས་དོ་རྒན་ལགས་ཀྱིས། ད་དེ་གས་ལོག་གི་མི་འདུག་ད་ཡང་འགྲིག་མི་འདུག་ཨ་ནི། ཕྱི་ལོགས་དེ་དཔེ་ཡག་པོ་བཟོས་ཤག་ཕར་ཕྱོགས་ལ་དེ་ལྟ་ན་བསང་ཁྲི་འདུག་ཨ། མཆོད་མེ་སྤར་ས་ཡག་པོ་འདུག་ཨ་ནི། འདི་དེ་འདི་འདྲའི་རྒྱུན་རིང་པོ་བཏབ་ན་འབུ་མང་པོ་ཤོར་གི་འདུག་དེ། འོད་ཡོང་ར་འབུ་ཡོང་མི་ཤེས། ད་ང་ཚོ་འདི་ལ་སོང་སྟེ། ཨ་ལས། འདི་ས་ཆ་སྟོང་པ་དེ་ལ་རྡོ་དགོས་ན་རྡོ་ཕར་བཀབ། ནི་ཤེལ་རྡོ་ནང་ལ་མེ་ཤོར་གི་མ་རེད་ལ་འབུ་ཤི་གི་མ་རེད། ཁོ་ན་ཤེལ་ཡིན་ནི། འདི་ཅིག་བཟོ་དགོས་བསམ་སོང་སྟེ། རེད་ཁོ་ར་ཀ་ནི་ཨེ། ཨ་རེ་ཅིག་རྒྱབ་ལོགས་ད་རྡོ་རེད་བ། དར་ཚིགས་བང་རིམ་ཡོད་པ་བཟོ། ཐོག་ཁ་མ་བཀབ། ང་ན་ཤེལ་ཕར་རྒྱབ་ཀྱི་ཡོད་པ། ཤེལ་སྒོ་ཡོད་ཅོ། དེ་ནི་འགྲིག་ཤག་ན་མཆོད་མེ་སྤར་བཞག་ན་དེ་ཡག་པོ་ར། ལྷ་ཁང་དང་ཐ། ད་རྒན་དེ་འགྲེལ་བཤད་རྒྱག་འདུག་དེ་ས་ཆ་དེ་ལ། རྩིག་པ་ཞུ་རྩིག་ཞིག་ནི་ཡ་དེ། ཉི་མ་དེ་ཆུ་རྒྱག་ས་དེ་ཡོད་ང་ཚོ། དེ་ང་ཚོ་ཆུ་རྒྱག་ས་རེད་ཉི་མ། གཟུགས་པོ་བཀྲུས་བྱེད་ས་དེ་ལ། ད་དེ་པར་མ་སྤོབས་ས་བཞག་དེ་ཆུ། ས་པུ་ར་ལེབ་ལེབ་བཟོས་ཤག་དེ། ཚང་མ་ལེབ་ལེབ་བཟོས་ཤག་རེད། དཔེ་མང་པོ་ཡོད་རེད། དེ་ཆ་ཚང་ཁོ་རང་པར་ལོག་དེ་ཅིག་ཨ་རེ་ནས་ཁུར་ཡོད། དེ་མཆོད་རྟེན་མཆོད་རྟེན་བཞེངས་ ཡིན་དེ་ལ་བཞག་ཡ་མ་རེད་ད། ཕྱི་ལོགས་བཞག་ཡ། ཨ་ལེ་མཆོད་རྟེན་དེ་བཞག་ཡ་རེད། དེ་ནས་ཁྱེར་ནས་མང་པོ་ཡོད་རེད་ས་དེ་ལ། ཨ་ལེ་ལེ་ལེ། པར་ལོག་རྒྱབ་ས། ཨ་ནི་ང་ཚོ་ཚ་ཚ་པ་དེ་ཚ་ལྐོག་ཡོད་རེད་བ། དེ་ནང་བཞིན་དེ་ཡོད་རེད། དེ་སྣ་ཁ་མང་པོ་ཅིག་ཡོད་རེད། ཁ་ཚང་ཕར་ཕྱོགས་ནས་ཁུར་ཡོང་རེད་བ། དེ་དངོས་གནས་དེ་ག་ནས་ཁུར་ཡོང་རེད། ཨ་མི་རི་ཀ་ནས་ཁུར་ཡོང་རེད། འདི་རྡོ་རྗེ་གདན་ནས་སུ་ཁུར་ཡོང་ཡིན་པ། མཆོད་རྟེན་ཆུང་ཆུང་མང་པོ་འདུག་བ། འོ་དེ་ཚོ་འདི་ནང་ལ་སྤར་ཡ་རེད་ད། ད་ང་ཚོ་ཚར་སོང་བའི་རྗེས་ལ་འདི་ཚང་མ་དཀྲིགས་སེ་ཚར་སོང་བའི་རྗེས་ན། ཁ་བརྒྱུད་ཆ་ཚང་མ་དེ་མཆོད་རྟེན་བཟོ་ཐུབ་ན་བསམ་སོང་། ང་ཚོ་ཡང་དཔལ་འབྱོར་ལ་ལྟ་གི་ལྟ་གི་བྱེད་དགོས་རེད་བ། དཔལ་འབྱོར་དང་མཐུན་རྐྱེན་ལམ་སང་ལམ་སང་སྐབས་གི་མ་རེད། ཉི་མ་10་15་དེ་འདྲའི་འགོར་དགོས་འདུག་བ། སི་མེན་ཊི་གི་ལུགས་དེ་འདྲ་བྱེད་དགོས་ད་དེ་ང་ཚོ་བསྡད་ས། ད་ལྟ་ཁོ་ཚོ་ཁ་བ་དྲ་ནས་གཉིད་ཁུག་བསྡད་ན་གང་ཞིག་སྙིང་རྗེ། མཐོང་ཡ་མི་འདུག་ཉི་མ་ཁོའི་ཐབ་ཚང་དེར་དེ། རྐུབ་སྟེགས་ཤིག་ད་ཁོ་དཔེ་མ་ཟད་ཁང་པ་ཡག་པོ་བཟོས་ཤག་དེ་པག་ཀ་ཉི་མ་དེ་པུ་ར་དག་པ་ཁང་པ་རེད། ད་ཁང་པ་གསར་པ་དེ་རྒྱབ་འདུག་ཁོ། འདི། ད་ཁང་པ་འདི་འདྲ་ཞིག་རེད་ད་འདི། འདི་ཐོག་ཁ་དེ་དེ་རེད་ང་ཚོ། ད་ལྟ་ཁོ་ཚོ་མི་འདུག་འདི་ཡོད་བཟང་ད། འདི་ནི་ཡར་འཛེགས་འགྲོ་ཡ་རེད་དེ་སྐས་འཛེགས་འདི་ནི། ཁོའི་ཞིང་ཁ་པུ་ར་འདི་རེད་ད། ད་སི་པན། དེ་ནི་ཁོ་ དེ་བ་དེ་པུ་ར་སི་པན་རྒྱབ་ཤག་དེ་ཙོང་ལྗང་གུ། ཞིང་ཁ་ག་འདྲ་ཆེན་པོ་འདུག་གོ་ལ། དེ་པུ་ར་ཁོ་ཞིང་ཁ་རེད་འོ་དེ། ད་རྒྱ་གར་སིང་དཔེ་ཉན་པར་ཞིག་ཁོ་རྒྱ་གར་སིང་། ཉི་མ་དེ་ཁེ་ཁོ་ཅིག་མི་འདུག་དེ་ཡང་དེ་ཁང་པ་རྒྱབ་ཚར་ཞིག་ཁོ་དེ། དེ། དེ་ཁོ་ཁང་པ་བླངས་ཚར་ཞིག་དེ་ཡང་དེ། འོ་ད་ལས་དེ་མནའ་མ། कहाँ गया था? यहाँ पे बनाया किचन नीचे। अच्छा, वही तो लगा, किचन है ही नहीं, कहाँ बनाया? हाँ जी। དེ་ག་རེ་བཏབ་ནས་ཅིག་བཏབ་བྱས་དེ་ཤིང་སྡོང་ཞིག་ཡ་ད་དེ་ཅམ་པ་གི་བིའུ་ཅིག་གཟིགས་དང་དེ་འདྲ་རེད་ད། མ་གི་མནའ་མ་ཆུང་བ་དེ་མ་གི། ད་ཁོང་ཚོ་ཐབ་ཚང་མི་མ་སྤོས་ཤག་ཤག་ཁ་སང་ཉི་མ་མ་གི་བ་ཕྱུགས་བཏགས་ས་རེད་ཁོང་ཚོ་གི། ད་དེ་ཁང་པ་གསར་པ་བརྒྱབ་བྱས་ཐབ་ཚང་མ་གི་བ་ཕྱུགས་བཏགས་ས་རེད། ཐབ་ཚང་བཟོས་ཤག་ཤག་བ་ཕྱུགས་མེད་ས་ཁོང་ཚོ། བ་ཕྱུགས་འོ་མ་སྤྲད་ཀྱི་མི་འདུག་ས་ནི་བ་ཕྱུགས་མེད་ས། ད་དེ་ཁོ་ལས་བུ། ཁོང་ཚོ་གི་ཤ་མོ་སྐད་གྲགས་ཆེན་པོ་ཤོར་ཁོ་ལས་ད་ལྟ་ཤི་ནས། ཡ་ཡ་ད་ད་ག་རང་དེ་རིང་ཚེས་པ་14་དེ་ད་ག་རང་མཚམས་བཞག་ཡིན་ད། ཨ་ནི་སང་ཉིན་ཚེས་པ་15་དེ་ངས་ཏིང་ཏིང་གི་ཞིག་ཞུ་ཚང་མ་ལ་ཚེས་པ་15་ག་འདྲ་ཅིག་འདུག་ད་དེ་དེ་རིང་གྲ་རྒྱས་པོ་བྱེད་ཡ་རེད་ཤག་ཁོ་རང་ཚོ་གི་སྐུ་ཞབས་ཚོ། ལགས་སོ། ཨ་ནི་དེ་ པད་མ་དབང་མོ་ཌལ་ཧོ་སི་དེ་ལ་སབ་སི་ཀ་རའིབ་ལའིཀ་ཤེར་གང་མང་མང་བྱེད་རོགས་གནང་ཞུ་གི་ཡིན། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་སང་ཉིན་མཇལ་ཆོག་ཅིག་ཡ། ཚེས་པ་15་ལ།